དུས་རབས་13པའི་ས་པཎ་གྱི་རོལ་མོའི་བསྟན་བཅོས་ལས་ལྷན་ཅིག་སྐྱེས་དང་རྐྱེན་གཞན་ལས་བྱུང་བའི་རོལ་མོ་གཉིས་སུ་འདོད། དེ་དག་རྣམ་པ་ཐ་དད་པའི་དབྱེ་བས་དཔག་མེད་འགྱུར་བར་བཤད་ཀྱི་བོད་ཀྱི་རོལ་མོ་ནི་རྣམ་གྲངས་མང་ཞིང་སྒྲིག་གཞི་ཆ་ཚང་བ་དང་། དེ་ལའང་དད་ལྡན་རྣམས་ཀྱི་མཆོད་པ་དང་བཀྲེན་པ་རྣམས་ཀྱི་འཚོ་བ་དང་ཆགས་ཅན་རྣམས་ཀྱི་ཡིད་གཡོ་བ་དེ་ཀུན་རོལ་མོ་མཁན་ལས་བྱུང་ཞེས་བྱེད་ནུས་སྣ་ཚོགས་ཡོད་པ་ཡིན། འོ་ན་བོད་ཀྱི་སྲོལ་རྒྱུན་རོལ་མོ་ལ་བཤད་པ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་མཁྱེན་གྲུབ་སྒྲོན་མེའི་ལེ་ཚན་དུ་བོད་ལྗོངས་སྒྱུ་རྩལ་ཞིབ་འཇུག་ཁང་གི་ཞིབ་འཇུག་པ་ཆེན་མོ་དགྲ་ལྷ་ཟླ་བ་བཟང་པོ་ལགས་ཀྱིས་བོད་ཀྱི་སྲོལ་རྒྱུན་རོལ་མོའི་སྤྱི་བཤད་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། འདིར་བཞུགས་པའི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་པོའི་སློབ་མ་རྣམས་དང་། ཨ་ནེ་བརྙན་འཕྲིན་མདུན་གྱི་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་འཆད་ཁྲིད་ཀྱི་ལེ་ཚན་འདི་ནང་ལོགས་ལ། སྔས་མ་ཚང་མར་ཞུ་ཡས་དེ་ག་རེ་རེད་ཟེར་སོང་ན། བོད་ཀྱི་རོལ་མོའི་སྒྱུ་རྩལ་ལས་རྐྱེན་གཞན་ལས་བྱུང་བའི་རོལ་མོ། ཨ་ནི་རོལ་ཆའི་རིག་གནས་སྐོར་ལ་ཨ་ནི་ཅུང་ཟད་ཞུ་གི་ཡིན། ད་ང་ཚོ་ཁྱེད་རང་ཚོ་ནམ་རྒྱུན་ནས་ཀྱི་ཧ་གོ་བ་རེད་བ། དེ་ཅིག་ནམ་རྒྱུན་ཚོ་ནས་ཅིག་ང་རང་ཚོའི་འཚོ་བའི་ནང་ལོགས་ལ་ཨ་ནི་རོལ་མོ་དེ་ཁྱབ་བསྡད་ཡོད་རེད་བ། ཨོ། དཔེར་ན་དགའ་སྟོན་རྣམ་པ་ཡིན་ནའི་འདྲ། ཨ་ནི་ང་ཚོ་ཅིག་གི་གང་དང་གང་ཡིན་པའི་ནས་རོལ་མོ་དེ་སྤྱིར་བཏང་གི་ཡོངས་ཁྱབ་རེད། ཨོ་ཡོངས་ཁྱབ་རེད། ད་ཡིན་ནའི་རོལ་མོའི་རིག་གནས་སྐོར་མར་བཤད་ཤོག་ཟེར་དུས་དེ་ནས་ཨ་ནི་ཁག་པོ་ཞེ་དྲག་ཡོད་རེད། རོལ་མོ་ཉན་ཤེས་ཀྱི་རེད་ཁྱེད་རང་ཚོས་རེད་བ། ཉན་ཤེས་ཀྱི་རེད། ཁ་ཅིག་བཏང་ཤེས་ཀྱི་རེད། ཉན་ཤེས་ཀྱི་རེད་བཏང་ཤེས་ཀྱི་རེད། དེ་ཡིན་ནའི་ཁ་རོལ་མོའི་རིག་གནས་བཤད་དུས་དེ་ནས་ཡང་ད་འདི་ག་འདྲས་རེད་བཤད་དུས་བཤད་ཤོག་ཟེར་དུས་དེ་ནས་ཨ་ནི་བཤད་ཁག་པོ་འདུག་ག་དེ་སོང་ཙང་ང་རང་ཚོས་འདིའི་ཐོག་ལ་དོ་སྣང་རུ་བྱས་ན་ཡག་པོ་རེད། སྤྱིར་རོལ་མོ་རོལ་མོ་ཟེར་འདི་ག་འདྲས་ཟེར་བ་རེད་ཟེར་ན་ད་རྒྱ་སྐད་ནང་དབྱིན་ཡིག་ཟེར་འདི་རེད། ཨོ་རོལ་མོ། དེང་སང་རོལ་དབྱངས་ཟེར་གི་འདུག་ག་སྔོན་མ་ད་ལྟ་དཔེ་དེབ་དེ་ཚོ་ནང་ལ་ག་འདྲས་བྲིས་གནང་ཡོད་རེད་ཟེར་ན་རོལ་མོ་ཟེར་བྲིས་ཡོད་རེད། དཔེར་ན་ས་པཎ་གྱི་རོལ་མོའི་བསྟན་བཅོས་ཟེར་ན། རོལ་མོའི་བསྟན་བཅོས་དེ་ལ་གཉིས་ཚུད་པ་རེད། ལྷན་ཅིག་སྐྱེས་པའི་རོལ་མོ་དང་རྐྱེན་གཞན་ལས་བྱུང་བའི་རོལ་མོ་ཟེར་གཉིས་ཡོད་རེད། ད་ལྷན་ཅིག་སྐྱེས་པའི་རོལ་མོ་དེ་ག་རེ་ཟེར་ན་ང་རང་ཚོ་དཔེ་དེ་ཡོད་རེད་བ། སྐྱེ་བོའི་ངག་གི་ཡང་ན་མགྲིན་པ་ལས་བྱུང་བའི་ཨ་ནི་རོལ་མོ་འདི་ཟེར་བ་རེད། ང་རང་ཚོ་ལུས་དང་ལྷན་ཅིག་སྐྱེས་པ་འདི་རེད། རྐྱེན་གཞན་ལས་བྱུང་བའི་རོལ་མོ་དེ་ག་རེ་ཟེར་བ་རེད་ཟེར་སོང་ན། སྒྲ་སྙན། པི་ཝང་། གླིང་བུ། རྔ། སྦུག་ཆལ་ལ་སོགས་པ་ཨ་ནི་ཕྱིའི་དངོས་པོ་ལ་བརྟེན་པའི་ཨ་ནི་རོལ་མོ་སྦྱོར་བ། འོ་དེ་གས་ཟེར་བ་དེ་ནུས་བཟོས་པ་ཤ་སྟག་རེད་བ། དེ་འདྲ་རེད། རྐྱེན་གཞན་ལས་བྱུང་བའི་རོལ་མོ་ཡིན་ནའི་འདྲ། ཨ་ནི་ལྷན་ཅིག་སྐྱེས་པའི་རོལ་མོ་ཡིན་ནའི་འདྲ། དེ་གས་ཐམས་ཅད་གང་ཙམ་རོལ་མོ་ཡིན་དགོས་ཀྱི་རེད། རོལ་མོ་ཡིན་ན་ལྷན་ཅིག་སྐྱེས་པའི་རོལ་མོ་དང་རྐྱེན་གཞན་ལས་བྱུང་བའི་རོལ་མོ་གཉིས་གང་རུང་ཅིག་ཡིན་དགོས་ཀྱི་རེད། ཡང་མིན་ན་རྐྱེན་གཞན་ལས་བྱུང་བའི་རོལ་མོ་དང་ལྷན་ཅིག་སྐྱེས་པའི་རོལ་མོ་གང་ཡིན་པ་ཡིན་ནའི་འདི་ག་རེ་ཟེར་ན་རོལ་མོ་ཡིན་དགོས་ཀྱི་རེད་བ། འོ་ན་རྐྱེན་གཞན་ལས་བྱུང་བའི་རོལ་མོ་དེ་དང་ལྷན་ཅིག་སྐྱེས་པའི་རོལ་མོ་དེ་ག་གི་སྔོན་ལ་བྱུང་བ་རེད་ཟེར་ན། སྤྱིར་བཏང་བྱས་ན་ལྷན་ཅིག་སྐྱེས་པའི་རོལ་མོ་དེ་སྔོན་ལ་དགོས་ཀྱི་རེད། འདི་མི་འགྲོ་བ་མི་བྱུང་བ་ལས་འགྲོ་བ་མི་ཨ་ནི་མགྲིན་པ་ལ་སོགས་པ་གང་ཡོད་རེད་བ། སྒྲའི་སྐྱེ་གནས་དེ་ག་གང་ག་ཡོད་རེད། སྒྲའི་སྐྱེ་གནས་དེ་ག་ཡོད་རེད། དེ་ལ་བརྟེན་པའི་ཨ་ནི་གཞས་ཨ་ནི་འདྲ་མི་འདྲ་བཏང་ཡས་ཡོད་རེད་བ། དེ་ག་རེ་ཟེར་གྱི་དེ་ལྷན་ཅིག་སྐྱེས་པའི་རོལ་མོ་རེད། དེ་སྔོན་ལ་རེད། ད་རྐྱེན་གཞན་ལས་བྱུང་བའི་རོལ་མོ་དེ་རྗེས་སུ་བྱུང་བ་རེད། ད་དེ་ཐོན་སྐྱེད་ལག་རྩལ་གྱི་ནང་ལོགས་ལ་ཨ་ནི་སོ་སོའི་ཉམས་མྱོང་ལ་བརྟེན་བྱས་བྱས་ཨ་ནི་སྒྲ་ཨ་ནི་སྙན་པ་ཡོད་ད། ཨ་ནི་སྒྲ་ཨ་ནི་བཟང་བ་ཡོད་པ་དེ་ཚོ་ཡང་བདམས་བྱས་བྱས་ཨ་ནི་བརྡུངས་བྱས་བྱས་བེད་སྤྱོད་བཏང་སྦྱོར་བ་གཞི་ནས་གང་ཚོ་རོལ་མོ་བྱེད་དགོས་རེད། སྤྱིར་དངོས་པོ་མཐའ་དག་ད་ནི་རྐྱེན་གཞན་ལས་བྱུང་བའི་རོལ་མོ་ཆགས་རུང་བ་རེད་ཟེར་ཆགས་རུང་བ་རེད། ཆགས་རུང་བ་རེད། ཡིན་ནའི་ཁོ་ཆགས་དང་མ་ཆགས་ཟེར་འདི་ག་རེ་ཟེར་དགོས་རེད། ཁོ་བེད་སྤྱོད་བཏང་དུས་ཙམ་ནས་བེད་སྤྱོད་ཡོད་མེད་འདི་ལ་རག་ལས་པ་རེད། དཔེར་ན་ང་ཚོས་ཅ་ལག་བྱིན་པ་ཡིན་ན་རེད་བ། ཅ་ལག་བྱིན་པ་ཡིན་ན་ནམ་རྒྱུན་དུ་ནས་ཁོ་འཚོ་བའི་སྒང་ལ་བེད་སྤྱོད་བྱེད་དགོས་པ་རེད། བེད་སྤྱོད་བྱེད་དགོས་པ་རེད། ད་འདི་ག་རེ་ཟེར་སོང་ན། གཞས་བཏང་ཁོ་བརྡུངས་བྱས་བྱས་གཞས་ལ་རམ་འདེགས་བྱས་ཡིན་ན་འདྲ། དེའི་ནང་ལོགས་ལ་སྐད་ཆ་སྒྲིག་བྱས་བྱས་དེའི་ནང་ལ་གཞས་བཏང་ཐུབ་པ་དེ་འདྲ་བཟོས་པ་ཡིན་ན་དེ་ག་རེ་རོལ་མོ་ཆགས་འགྲོ་བ་རེད། རེད་བ། འདུག་སེ་རེད། དེ་འདྲའི་འདུག་ཨ། དེང་སང་འདི་ལ་གཅིག་གི་སྡེར་མ་དེ་འདྲ་སྒྲིག་བྱས་བྱས་ཨ་ནི་གཞས་དེ་འདྲ་དེ་རེད། ཁོ་སྡེར་མ་མ་གཞི་ཁོ་རང་འདི་རེད་བ། ང་ཚོ་ཟ་མ་བླུག་མཁན་སྣོད་རེད་བ། ད་ཁོ་གང་སང་མང་གི་སྒྲིག་དཔེར་ན་སྒྲའི་གོ་རིམ་འདི་གི་མང་གི་སྒྲིག་བྱས་བྱས་ཨ་ནི་འདི་ནས་གཞས་ཅིག་བཏང་ཐུབ་པ་ཡིན་ན་ཁོ་རོལ་མོ་ཆགས་དགོས་བ་རེད། འོ་འདུག་ཆགས་སྟངས་འདུག་སེ་ཡོང་གི་བ་རོལ་མོ་དེ། ཁོ་ཐོན་སྐྱེད་ངལ་རྩོལ་གྱི་ནང་ལོགས་ལ་ཡོང་གི་བ་རེད་བ། དེ་རེད། ད་ངས་ད་ལྟ་བཤད་དེ་གཙོ་བོ་རྐྱེན་གཞན་ལས་བྱུང་བ་རོལ་མོ་འོ་འདི་བཤད་དགོས་བ་རེད། ད་ས་པཎ་གྱིས་ག་རེ་གསུངས་པ་རེད་ཟེར་ན། རོལ་མོའི་བསྟན་བཅོས་ནང་ལོགས་ལ་ལྷན་ཅིག་སྐྱེས་དང་རྐྱེན་གཞན་ལས་བྱུང་བའི་རོལ་མོ་གཉིས་སུ་འདོད་གསུངས་རེད། རོལ་མོ་ལ་གཉིས་དེང་སང་བཤད་ཡོད་རེད། ད་གསང་ཡོད་དང་ཕྱི་ཡོད་ཟེར་གཉིས་བཤད་ཡོད་རེད་བ། འོ་འདི་བཤད་དགོས་བ་རེད་ད། འོ་དེ་དུས་ནས་བཤད་འདུག་བ། ས་པཎ་གྱིས་ད་ལོ་དེ་ཡང་མང་པོ་ཕྱིན་པ་རེད་རོ། ང་ཚོ་བྱས་ན་སྤྱི་ལོ་1200 ད་དུས་རབས་13པའི་ནང་གི་མི་རེད་བ། འོ་དེ་དུས་ནས་ག་རེ་ཟེར་ས་པཎ་གྱི་རོལ་མོའི་བསྟན་བཅོས་ནང་ལ་གསལ་པོ་ཞེ་དྲག་གསུངས་ཡོད་རེད། ད་དེང་སང་ང་རང་ཚོས་མཚམས་མཚམས་ཧ་གོ་གི་མི་འདུག་ག་ང་ཚོ་མགོ་འཐོམ། ཨ་ནི་གཞན་དག་ནང་ལ་བཙལ་ག་འགྲོ་བ་རེད། རིག་གཞུང་གི་མར་དེ། དོན་དངོས་ཐོག་ལ་ང་ཚོ་དེ་ད་ང་རང་ཚོ་བོད་ཀྱི་སྐྱེས་ཆེན་དམ་པ་ཚོས་ཨ་ནི་ སྔོན་མ་སྔོན་མ་ནས་ག་དེ་རོལ་མོ་བསྟན་བཅོས་ལ་མེད་ཟེར་ནས་ཡག་པོ་བརྩམས་ཡོད་རེད་བ། དེ་ཚོར་དོ་སྣང་བྱས་པ་ཡིན་ན་གཞི་ནས་ང་ཚོའི་རིག་གནས་ཀྱི་དེ་གཏིང་རུ་ག་ཚད་ཚུགས་ཡོད་མེད་རེད་བ། རྒྱ་ག་ཚད་ཆེན་པོ་ཡོད་མེད་དེ་ཧ་གོ་གི་རེད། དེ་ཁག་ཆེན་པོ་རེད་ཤག་འདི་མ་ཤེས་པ་བྱས་ཨ་ནི། སྤྱིར་བཏང་གི་ང་རང་ཚོ་ཅིག་ལག་ལེན་སྒང་ལ་ཅིག་གང་ཡོད་པར་སོ་སོའི་རང་སྣང་གང་ཤར་གི་ཨ་ནི་རོལ་མོ་བེད་སྤྱོད་བྱས་ན་ཡག་པོ་ཡོད་མ་རེད། དཔེར་ན་ང་ཚོ་རོལ་མོ་བོད་ཀྱི་རོལ་མོ་དེ་ཚོ་ལ་གང་ཁུངས་ཆ་ཚང་ཡོད་རེད། རོལ་མོ་ལ་ཁུངས་ཆ་ཚང་ཡོད་རེད། དཔེར་ན་རྒྱ་གླིང་བཏང་བ་ཡིན་ན་རྒྱ་གླིང་བཏང་ཡག་ཁོ་རང་ཁུངས་ཆ་ཚང་ཡོད་རེད། རྐང་གླིང་བཏང་ན་རྐང་གླིང་བཏང་ཡག་ཁུངས་ཆ་ཚང་ཡོད་རེད། ཁོ་ལ་འབོད་ཚིག་ཡོད་རེད། ཨོ། དུང་ཆེན་ཡིན་ནའི་ད་ག་རེད། ད་སྒྲིག་གཞི་དེ་མ་སོང་ནས་སྒྲིག་གཞི་དེ་ཚགས་དམ་པོ་ཞེ་དྲག་ཡོད་རེད། དཔེར་ན་ཆོས་ལུགས་རོལ་ཆ་དེ་ཚོ་ཡིན་པ་ཡིན་ན། ཆོས་ལུགས་རོལ་ཆ་བཏང་དགོས་ས་རྒྱ་གླིང་གཅིག་བཏང་དགོས་ཀྱི་ཡིན་ན། ཡོང་གི་མ་རེད། རྒྱ་གླིང་ཆ་གཅིག་དགོས་རེད། རྒྱ་གླིང་ཆ་གཅིག་དགོས་ན་དུང་ཆེན་གཅིག་ཡོང་རེད། དུང་ཆེན་གཅིག་ཡོང་གི་མ་རེད། དུང་ཆེན་ཆ་གཅིག་དགོས་རེད། འོ་དེ་ཆ་གཅིག་དགོས་རེད། གོ་སོང་ཨ། ད་དེ་ནས་འདི་དང་འདི་འདྲ་བའི་འདི་འདྲའི་གི་རོལ་མོའི་ད་ལྟ་སྒྲིག་གཞིའི་སྒང་ལ་བྱས་ན་སྒྲིག་གཞི་དེ་ཧ་ཅང་ཚགས་དམ་པོ་ཡོད་རེད། ཨོ། དཔེར་ན་ཆ་དགོས་དགོས་ཡོད་ད་ཡ་དགོས་དགོས་ཡོད། ཨོ་ཁོ་རང་ལ་ནི་རྟེན་འབྲེལ་རྣམ་གཞག་ག་འདྲ་བཤད་རྒྱུ་ཡོད་མེད་ཨོ་དེ་འདྲའི་གསལ་པོ་ཞེ་དྲག་ཡོད་རེད། ད་དེ་ཚོ་མ་ཤེས་པ་བྱས། ཨ་ནི་མ་དེང་སང་དེ་འདྲ་འདུག་ཨ། གཅིག་གིས་རོལ་དབྱངས་གསར་རྩོམ་བྱས་པའི་སྐབས་མཚམས་ལ་ཆོས་ལུགས་རོལ་ཆ་དེ་ཚོ་མར་བེད་སྤྱོད་བྱེད་དུས་ཙ་ནས་ཨ་ནི། སོ་སོའི་རང་སྣང་གང་ཤར་གི་ཨོ་འདིའི་སྒྲ་འདི་སྙན་པོ་འདུག་འདི་ནང་བཅུག་ཤོག་ཟེར། ཨོ་འདིའི་སྒྲ་འདི་རྫིག་པོ་འདུག་འདི་ནང་བཅུག་ཤོག་ཟེར། ཨོ་འདི་འདྲས་བྱུང་བ་ཡིན་ན་ག་རེ་བྱེད་དགོས་ཟེར་ན། གཞུང་ལུགས་མེད་པའི་རོལ་མོའི་བརྩམས་བྱ་ཆགས་པ་རེད། གཞུང་ལུགས་མེད་པའི་རོལ་མོའི་བརྩམས་བྱ་དེ་ཁོ་རང་གིས་བརྩམས་ཡག་གི་སྐབས་དེ་དུས་ཚོད་མིའི་ཨ་མཆོག་ཉན་དུས་ཚོད་ནས་ཧོབ་བལྟས་ན་སྙན་པོ་ཡོད་རེད། འདུག་བལྟས་ནས་འདྲ་ཆགས་པོ་ཡོད་རེད། ད་ཡིན་ན་འདི་ལ་ཞིབ་འཇུག་བྱས། ཨ་ནི་གཅིག་མ། དེ་བོད་ཀྱི་རིག་གནས་ཀྱི་ཁོར་ཡུག་ཅིག་ནང་ལ་བཞག་བྱས་ཞིབ་འཇུག་བྱེད་ག་ཡོང་དུས་ཚོད་ཨ་ནི་ཁོ་ནང་ལ་ཨ་ནི་སྐྱོན་མང་ཞིག་མཐོང་གི་ཡོད་རེད་བ། ག་རེ་ཟེར་རིག་གནས་ཀྱི་རྨང་གཞི་མེད་པའི་སྐྱོན་མང་ཞིག་མཐོང་གི་ཡོད་རེད། དེ་སོང་ཙང་ང་ཚོས་དཔེར་ན། བོད་ཀྱི་རོལ་མོ་འདི་དཔེར་ན་ཉན་ཤེས་པ་འགྲིག་གི་ཡོད་མ་རེད། བཏང་ཤེས་པ་འགྲིག་གི་ཡོད་མ་རེད། དེ་རིག་གནས་ཀྱི་རྒྱབ་ལྗོངས་དང་རིག་གནས་ཀྱི་སྣང་ཚུལ་དེ་ཚོ་ཡག་པོ་ཤེས་དགོས་རེད། དེ་ཤེས་པ་ཡིན་ན་ང་ཚོ་བོད་ཀྱི་རིག་གནས་ཀྱི་ནང་ལོགས་ནས་ཨ་ནི་བཟོ་རིག་པའི་ཁོངས་སུ་གཏོགས་པའི་ཨ་ནི་རོལ་མོ་སྦྱོར་བ་འདིའི་ནང་ལོགས་ནས་ག་རེ་ཟེར་སོང་ན། རྐྱེན་གཞན་ལས་བྱུང་བའི་རོལ་མོའི་རྣམ་གཞག་དེ་ཚོ་ཨ་ནི་ཕུན་སུམ་ཚོགས་པ་ཡག་པོ་བྱུང་གི་རེད། བོད་ཀྱི་རོལ་མོ་ལ་སྤྱིར་བཏང་བྱས་ན་ང་ཚོ་ད་ལྟ་ཆེ་བ་ལ་བྱས་གཉིས་ཡོད་སོང་ཨ། རོལ་མོ་ཁོ་རང་ལ་ལྷན་ཅིག་སྐྱེས་པའི་རོལ་མོ་དང་རྐྱེན་གཞན་ལས་བྱུང་བའི་རོལ་མོ་གཉིས་ཡོད་རེད་བ། ད་ང་ཚོ་བཤད་ཡ་དེ་ག་ཚ་རྐྱེན་གཞན་ལས་བྱུང་བའི་རོལ་མོ་དེ་རིགས་བཤད་དགོས་པ་རེད། རྐྱེན་གཞན་ལས་བྱུང་བའི་རོལ་མོ་དེ་ནམ་རྒྱུན་ང་ཚོ་ཁ་སྐད་ལ་ག་རེ་ཟེར་ན་རོལ་ཆ་ཟེར། ཡང་ན་སྦ་ཆ་ཟེར་གི་འོ་འདི་རེད་ཟེར་གི་རེད། སྤྱིར་བཏང་གི་ང་ཚོ་ཡི་གེ་ནང་ལོགས་ལ་རོལ་ཆ་ཟེར་གི་རེད། རོལ་ཆ། ད་དེ་ལ་ག་རེ་རེད་ཟེར་སོང་ན་ཁོ་རང་རང་གི་ནང་གསེས་དབྱེ་བ་ག་འདྲ་ཡོད་རེད་ཟེར་ན། འབུད་བརྡུང་དཀྲོལ་གསུམ་ཡོད་རེད། ཨོ། འབུད་པའི་རོལ་མོ། བརྡུང་བའི་རོལ་མོ། དཀྲོལ་བའི་རོལ་མོ་དེ་འདྲ་ཟེར་བ་རེད། ད་རྒྱ་ནག་གི་ད་ལྟ་གཅིག་གི་མི་རིགས་ཀྱི་ད་ལྟ་རོལ་ཆའི་དབྱེ་སྲོལ་བྱས་པ་ཡིན་ན་རིགས་བཞི་ཙམ་ཡོང་གི་འདུག་ཨ། ད་ང་ཚོ་དེ་སྤྱིར་བཏང་བྱས་ན་རིགས་གསུམ་པོ་དེ་ནང་ལ་ཚུད་འགྲོ་འདུག་ཨོ། ག་རེ་ཟེར་ན་རིགས་གསུམ་པོ་དེ་དབྱེ་སྟངས་ག་ནས་དབྱེ་བ་རེད་ཟེར་སོང་ན། རོལ་མོ་རྡུང་སྟངས་ཀྱི་རྣམ་པའི་སྒང་ནས་དབྱེ་བ་རེད། འོ་ན་བྱ་ཚིག་སྒང་ནས་དབྱེ་བ་རེད། འབུད་པ་ཟེར་ན་བྱ་ཚིག་རེད་པ། བརྡུང་བ་ཟེར་ན་བྱ་ཚིག་རེད་པ། དཀྲོལ་བ་ཟེར་ན་བྱ་ཚིག་རེད་པ། བྱ་ཚིག་སྒང་ནས་ག་རེ་ཟེར་ན་རོལ་མོའི་ཨ་ནི་རྣམ་པ་དེ་ག་དབྱེ་བ་རེད། ཁ་ཅིག་ཏུ་འབུད་པའི་རོལ་མོ་ཡིན་པ། ཁ་ཅིག་བརྡུང་བའི་རོལ་མོ་ཡིན་པ། ཁ་ཅིག་དཀྲོལ་བའི་རོལ་མོ་ཡིན་པ། འོ་དེ་ཟེར་དབྱེ་བ་གསུམ་ཙམ་ཚུད་དགོས་རེད། ད་དཔེར་ན་ཆ་བཞག་སོང་ན་ང་ཚོ་སྤྱི་བཤད་མར་རོབ་ཙམ་བྱེད་ཀྱི་ཡིན་ན། འབུད་པའི་རོལ་མོ་ཆ་བཞག་ན་ག་འདྲ་ཡོད་རེད་ཟེར་སོང་ན་ཨ་ནི་འདི་འདྲ་ཡོད་རེད། དུང་དཀར་ཟེར་ཡ། དུང་ཆེན་ཟེར་ཡ། རྒྱ་གླིང་ཟེར་ཡ། རྐང་གླིང་ཟེར་ཡ། ཨ་ནི་ཤུ་བའི་དེ་ནང་འགྲོ་གི་རེད། རེད་བ། ཨ་ནི་དེ་ཚོ་གང་གང་ཟེར་ན་གླིང་བུ། དེ་གས་གང་ཟེར་ན་དེ་འབུད་པའི་རོལ་མོ་རེད། རེད་བ། འབུད་པའི་རོལ་མོ་དེ་གང་ཟེར་ན་ཁོ་རང་གང་གང་བུ་ག་ཡོད་རེད། བུ་ག་དེ་ནང་ལ་ཕུ་བརྒྱབ། ཨ་ནི་གཞི་ནས་གང་ཟེར་ན་མཐེབ་དེ་ཚོ་བརྒྱབ་བྱས་ཨ་ནི་ག་རེ་ཟེར་ན་རོལ་མོ་དེ་དཀྲོལ་དགོས་པ་རེད་བ། བཏང་དགོས་པ་རེད། དེ་སོང་ཙང་གང་ཟེར་དེ་འབུད་པའི་རོལ་མོ་རེད། ད་བརྡུང་བའི་རོལ་མོ་དེ་ཆ་བཞག་སོང་ན་ང་རང་ཚོ་ཧ་གོ་རེད་བ། རྔ། སྦུག་ཨ་ནི་སིལ་སྙན། ཨ་ནི་དུ་ཏིང་། ཏིང་ཤགས། ཕེག་རྡོབ། ཨ་ནི་ག་ཚ་གཡེར་ཁ། མང་པོ་ཡོད་རེད། དེ་ཚོ་གང་ཟེར་ན་དེ་བརྡུང་བའི་རོལ་མོ་རེད། ཁོ་གང་ཟེར་ན་བརྡུང་བྱས་བྱས་དཀྲོལ་ཡོང་གི་རེད། གོ་སོང་ང་། ད་ག་རེ་ཟེར་ན་འབུད་བརྡུང་དཀྲོལ་གསུམ་ནང་གི་དཀྲོལ་བའི་རོལ་མོ་དེ་ག་རེ་ཟེར་གི་རེད་ཟེར་ན་ད་མང་ཆེ་རྒྱུད་ལྡན་རོལ་མོ་རེད། རྒྱུད་སྐུད་ཡོད་པ་རེད་བ། རྒྱུད་སྐུད་དཀྲོལ་དགོས་རེད་བ། འོ་འདི་སོང་ཙང་ག་རེ་ཟེར་སོང་ན་པི་ཝང་། སྒྲ་སྙན། ཨ་ནི་རྒྱན་ཆ། དལ་ཆིངས། རེ་མ། དབྱངས་ཆིངས། དེ་ཚོ་ག་རེ་ཟེར་ན་དེ་རེད། དཀྲོལ་བའི་རོལ་མོ་རེད། འབུད་བརྡུང་དཀྲོལ་གསུམ་རོལ་མོ་སྤྱིར་བཏང་དེ་ཚང་གི་འདུག་ཨ། ང་ཚོ་བོད་ཀྱི་འདུག་ལྟ་དུས་ཙམ་དེ་གཞི་ནས་ང་ཚོ་བོད་ནང་ལ་བོད་པའི་དེ་ནས་རོལ་ཆའི་རྣམ་གྲངས་དེ་ཚོ་ཕུན་སུམ་ཚོགས་པོ་འདུག་ཨ། ཉུང་ཉུང་མ་རེད། ད་བེད་སྤྱོད་བཏང་དུས་ཙམ་ནས་ཁ་སང་བེད་སྤྱོད་བཏང་གི་མ་བཏང་ཐུབ་པ་རེད་མ་གཏོགས་པས་ཁོ་ནང་དོན་གྱི་བྱས་ན་ཕུན་སུམ་ཚོགས་པོ་ཡོད་རེད། ད་ང་ཚོ་དེ་རིང་མར་བཤད་ཡས་དེ་ག་རེ་ཟེར་སོང་ན། ད་ལྟ་རྐྱེན་བཞི་པའི་རོལ་མོའི་ནང་ལོགས་ནས་ད་དང་ཐོག་རྔ་དང་སྦུག་གཉིས་བཤད་རེད་བ། རྔ་དང་སྦུག་གཉིས། ད་རྔ་དང་སྦུག་གཉིས་མར་བཤད་ཡོང་དུས་ཙ་ན་དེ་གི་བོད་ཀྱི་ལྷ་མོའི་ཨ་ཅེ་ལྷ་མོ་ཡོད་རེད་པ། ཨ་ཅེ་ལྷ་མོའི་ཟློས་གར་གྱི་དུམ་བུ་ཞིག་ཅིག་མར་བལྟས་རེད་པ། ད་ཨ་ཅེ་ལྷ་མོའི་ཟློས་གར་གྱི་ནང་ལོགས་ང་རང་ཚོ་ནམ་རྒྱུན་ནས་ཀྱི་ཁྱེད་རང་ཚོ་ཨ་ཅེ་ལྷ་མོ་ལྟ་གི་ཡོད་རེད་པ། ལྟ་མྱོང་ཡོད་རེད་པ། ཡོད་ན་ཨ་ཅེ་ལྷ་མོའི་ཟློས་གར་གྱི་ཨ་ནི་ནང་ལོགས་ཀྱི་རོལ་ཆ་ཅིག་ཡོད་རེད་པ། གཙོ་ག་རེ་དང་ག་རེ་འདུག་གས། རྔ་དང་སྦུག་གཉིས། འདུག་སེ་རེད། རྔ་སྦུག་གཉིས་གཙོ་བོ་རེད། ད་འདི་ག་རེ་ཟེར་ན་ཨ་ཅེ་ལྷ་མོའི་ཟློས་གར་འདུག་སེ་འཁྲབ་དུས་ཙ་ནས་རྔ་དང་སྦུག་གཉིས་བཟའ་ཚོ་ལྟ་བུར་ཐབས་ཤེས་ཡ་མ་འགྲོ་བཅུག་དགོས་རེད། ད་ང་ཚོ་བཤད་ཀྱི་ལྷ་མོའི་རྔ་ཅིག་ཡོད་རེད་པ། ལྷ་མོའི་རྔ་དེ་རྡུང་དུས་ཙ་ན་ང་ཚོ་བཤད་ཀྱི་འདུག་ག་རྔ་སྦུག་གཉིས་ཟུང་འབྲེལ་རྡུང་དགོས་ཀྱི་རེད། ད་ལྷ་མོའི་རྔ་དེ་ནམ་རྒྱུན་རྡུང་དུས་ཙ་ན། ལྷ་མོའི་རྔ་ཁོ་རང་ལས་འདི་འདྲས་འདུག་ག་ད་ཅིག་གིས་དང་དོད་ཚར་ཡིན་ན་སྣ་ར་གབ་བཅུག་བྱས་བྱས། པགས་པ་དེ་སྣ་ར་གབ་བཅུག་ཞུ་བ་ཅིག་ལ་རྣག་གི་པགས་པ། སེམས་ཅན་རྣག་ཡོད་རེད་པ། རི་དྭགས་རྣག་པགས་པ། ཞུ་བ་ཅིག་ལ་ག་རེ་ཟེར་སོང་ན། རའི་པགས་པ་གཡོགས། དེ་ག་རེ་ཟེར་ན་པགས་པ་གཡོག་ཡས་ཀྱི་པགས་པ་དེ་རྡོ་རྗེ་དང་དེ་ཚོ་དཔེ་དང་ཚུལ་དང་མཐུན་པ་བྱས་བྱས་ཨ་ནི་དེ་འདྲ་ཡོད་རེད། ཕ་གསུམ་མ་གསུམ་ཨ་ནི་ཟེར་ཡ་སོགས་པ་དེ་འདྲ་ཡོད་རེད་པ། དེ་ཚོ་ག་རེ་ཟེར་རྫས་སྦྱོར་དེ་ཚོ་ཡག་པོ་བྱས་བྱས་བྱས་ཨ་ནི་དེ་ནང་ལོགས་ལ་རྔ་དེ་རྡོ་རྗེ་བྱས་ཨ་ནི་རྔ་དེ་གཡོག་དུས་རྔ་པགས་དེ་དཔེར་ན་གཅིག་ནས་ཐང་ལྷོད་རན་པོ། གཉིས་ནས་ག་རེ་ཟེར་ན། དུས་བཞིའི་འགྱུར་བ་གིས་ཁོ་ལ་གནོད་མ་ཐུབ་པ་རེད་པ། དུས་ག་པར་བརྡུངས་པ་ཡིན་ནའི་ཁོ་ཏག་ཏག་རྔའི་སྒྲ་དེ་ཏག་ཏག་བསྡད་པ་བྱུང་དགོས་པ་རེད། དུ་རྔ་རྡོ་རྗེ་བྱས་ནས་ཁོ་རིག་པའི་གཞུང་ལུགས་དེ་ཚོ་དང་དངོས་ཁམས་རིག་པའི་གང་ལྟར་གནས་ལུགས་དང་མཐུན་པའི་དེ་འདྲའི་གི་ལག་ལེན་མང་པོ་ཡོད་རེད། ད་དེ་ཚོ་དེ་འདྲ་རེད། ད་ལྷ་མོའི་རྔ་དེ་ལ་ཁྱེད་རང་ཚོ་བཤད་དུས་དེ་ན་ག་འདྲ་དགོས་རེད་ཟེར་སོང་། འདུག་བཏང་དུས་ལྷ་མོའི་རྔ་དེ་ཁག་ཆེན་པོ་རེད་ཟེར་རྒྱུ་མཚན་ང་ཚོ་རྔ་དེ་འདུག་སེ་བཏང་བ་དང་ད་ཨ་ནི་ལྷ་མོ་འཁྲབ་ཡས་ཀྱི་ཅིག་ཡོད་རེད་པ། ལམ་སང་ལྷ་མོ་འཁྲབ་མཁན་ཡིན་ནའི་འཁྲབ་བསམ་པའི་ཨ་ནི་དེ་རེད་བསམ་བློ་བྱུང་གི་རེད། ལྷ་མོ་ད་བ་ག་ལྟ་ག་འགྲོ་མཁན་ཡིན་ནའི་ཨ་ནི་ཅིག་ཡོད་རེད། ལྷ་མོ་ལྟ་འདོད་བློ་ཅིག་ཡོད་རེད། དེ་སྐྱེ་གི་རེད། དེ་སོང་ཙང་ང་ཚོ་དཔེར་ན་བོད་ཀྱི་ཨ་ཅེ་ལྷ་མོའི་ཟློས་གར་དེ་འཁྲབ་སའི་ཡུལ་དེ་ང་ཚོ་སྲོལ་རྒྱུན་གྱི་འགྲོ་སོང་བྱས་ན་དེ་འདྲ་ཡོད་མ་རེད། གར་སྟེགས་བྱས་དེ་འདྲ་འཁྲབ་ཀྱི་མ་རེད། སྤྱིར་བཏང་ཐང་སྟེང་འཁྲབ་ཀྱི་རེད། ཐང་སྟེང་དེ་གའི་མི་མང་པོ་འཛོམས་དེ་གིས་འཁྲབ་དགོས་རེད་པ། འོ་ཐང་སྟེང་འཁྲབ་ཀྱི་རེད། ས་པཎ་གྱི་རོལ་མོའི་བསྟན་བཅོས་ཀྱི་དགོངས་པ་ལྟར་ན། བོད་ཀྱི་རོལ་མོ་ལ་སྐྱེ་བོའི་ངག་ལས་བྱུང་བའི་ལྷན་ཅིག་སྐྱེས་པའི་རོལ་མོ་དང་། རྔ་སྦུག་སོགས་ལས་རྐྱེན་གཞན་ལས་བྱུང་བའི་རོལ་མོ་ཞེས་རིགས་གཉིས་སུ་ཕྱེ་ཡོད། རོལ་མོ་བེད་སྤྱོད་ཀྱི་ཐད་ནས་ཀྱང་ཆོས་དང་འཇིག་རྟེན། ཞི་རྒྱས་དབང་དྲག་སོགས་ཀྱི་འགྲོ་ལུགས་མང་པོ་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས་སྐུ་ཁམས་བཟང་། བོད་ཀྱི་རོལ་དབྱངས་གསར་རྩོམ་སྐབས་སྲོལ་རྒྱུན་རོལ་དབྱངས་དེ་བེད་སྤྱོད་ཅི་འདྲ་བཏང་ན་དགའ་ས་རེད། མ་ཤོད་ད་ངས་ལན་གྱི་ད་དེ་དེ་འདྲ་ཞིག་རེད། བོད་ཀྱི་རོལ་དབྱངས་གསར་རྩོམ་གྱི་ནང་ལོགས་ལ་ཕལ་ཆེར་གྱི་སྲོལ་རྒྱུན་གྱི་རོལ་ཆ་ཡོད་རེད་པ། དེ་བེད་སྤྱོད་བཏང་ཡས་དེ་ང་རང་ཚོ་བསམ་བཏང་ཡས་དེ་ཁག་ཆེན་པོ་ཞེ་དྲག་ཡོད་རེད། ང་ཚོ་བོད་ཀྱི་རོལ་དབྱངས་ཡིན་ན་འདྲ། ག་རེ་ཡིན་ན་འདྲ། གསར་གཏོད་རོལ་དབྱངས་ཡིན་ན་འདྲ། དེང་རབས་རོལ་དབྱངས་ཡིན་ན་འདྲ། སྲོལ་རྒྱུན་དང་ཁ་བྲལ་ཡ་ཡོད་མ་རེད། ད་དེ་མི་རིགས་དེ་ཆ་རེད། མི་རིགས་ཀྱི་སྲོལ་རྒྱུན་དང་ཁ་བྲལ་སོང་ན་མི་རིགས་ཀྱི་རྩ་བ་བརླག་ཡོང་གི་རེད། མི་རིགས་ཀྱི་རྩ་བ་བརླག་ན་ཨ་ནི་དེ་ག་རེ་རེད་ཟེར་བ་རེད་ད། འོ་རིགས་ཟེར་འདི་ག་ག་ཟེར་ན་རྒྱུད་པ་ནས་ཚུར་བསྡད་ཡོད་རེད་པ། འོ་དེ་རེད། ད་ང་ཚོ་བོད་ཀྱི་རོལ་དབྱངས་ལ་ཆ་བཞག་པ་ཡིན་ན། དཔེར་ན་གསར་རྩོམ་བྱེད་མཁན་བྱེད་པ་ཡིན་ན་ག་རེ་བྱེད་པ་རེད་ཟེར་སོང་ན། སྲོལ་རྒྱུན་གྱི་ཨ་ལ་རོལ་མོའི་རིག་པའི་གཞུང་ལུགས། ཨ་ནི་སྲོལ་རྒྱུན་རོལ་མོའི་ཨ་ནི་རིག་གནས་ཀྱི་ཨ་ནི་སྣང་ཚུལ་དེ་ཚོ་ལ་ཡང་ཞིབ་འཇུག་ཡག་པོ་བྱས། བརྟག་དཔྱད་ཞིབ་འཇུག་ཡག་པོ་བྱས་བྱས། ཨ་ནི་འདི་མགོ་ཚོས་བྱས་བྱས་གཞི་ནས་ག་རེ་ཟེར་གསར་རྩོམ་ནང་ལོགས་ལ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་གསར་རྩོམ་བྱས་པ་འདི་མི་རིགས་ཁྱད་ཆོས་ལྡན་པ་དང་། ཨ་ནི་དེང་རབས་ཀྱི་ཁྱད་ཆོས་ལྡན་པ། ཨ་ནི་ག་རེ་ཟེར་ན་ཁུངས་ལུང་བཤད་རྒྱུ་ཡོད་པ་དེ་འདྲ་ཆགས་ཡོད་རེད། དེ་མ་ཡིན་པ་བྱས། ཨ་ནི་སྲོལ་རྒྱུན་དེ་ཕར་ཚུར་གཡུག་ཨ་ནི་ཕྱི་ལོགས་ནས་ཡོང་བའི་རོལ་མོ་དེ་ཚོར་དཔེ་ཞིག་བལྟས། ཨ་ནི་བོད་ཀྱི་རོལ་མོ་འདི་ཆ་དུ་ཡོད་དུ་བྱས་བྱས་ཚུར་ནང་གང་བྱུང་བཅུག་བཞག་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ར་མ་ལུག་ཁྱད་མཚར་ཅིག་བྱེད་དགོས་རེད། འོ། ར་མ་ལུག་ཁྱད་མཚར་བྱེད་དགོས་རེད། དེ་ཆགས་པ་ཡིན་ན་ག་རེ་ཟེར་ན་གཅིག་ནས་རྩ་བ་བརྟན་ཡ་ཡོད་མ་རེད། གཉིས་ནས་དེང་རབས་དེ་བྱེད་དུས་དེ་ནས་དེང་རབས་ཁོ་ཡི་ག་རེ་ཟེར་ན་ཆ་ཚང་ཡོད་མ་རེད། དེ་ན་ཡང་སྲོལ་རྒྱུན་བླུག་དགོས་བྱས་ཡོད་རེད་པ། འོ་དེ་སོང་ཙང་དེ་ཚོའི་སྒང་ལ་ང་ཚོས་གཅིག་གིས་རོལ་མོའི་བརྩམས་ཆོས་དེ་ཚོ་བརྩམས་པའི་སྐབས་མཚམས་ལ། སྲོལ་རྒྱུན་གྱི་རོལ་མོ་དེ་ཚོ་བེད་སྤྱོད་བྱེད་པའི་སྐབས་མཚམས་ལ་ཁ་ཚོར་སྲོལ་རྒྱུན་གྱི་རོལ་མོའི་རིག་པའི་གཞུང་ལུགས་དེ་ཚོ་ཡག་པོ་ཞིབ་འཇུག་ཡག་པོ་བྱས། གཞི་ནས་ལུགས་དང་མཐུན་པའི་སྒོ་ནས་བོད་ཀྱི་ནང་ལ་བརྩམས་ཆོས་གསར་རྩོམ་ནང་ལ་བླུགས་པ་ཡིན་ན་ཨ་འདི་ཡག་པོ་ཞིག་ཆགས་ཀྱི་རེད། གཅིག་ནས་བོད་ཀྱི་ཨ་ནི་མི་རིགས་བྲོ་བ་ཡོད་པ། གཉིས་ནས་ག་རེ་ཟེར་ན་སྲོལ་རྒྱུན་གྱི་ཉམས་དང་ལྡན་པ། དེ་ནས་ག་རེ་ཟེར་ན་འདི་བྱེད་དགོས་རེད་དེ། དེང་རབས་ཀྱི་ག་རེ་ཟེར་ན་སྒྱུ་རྩལ་གྱི་ཨ་ནི་ ཁྱད་ཆོས་མངའ་བ་དེ་འདྲ་ཆགས་ཡོད་རེད། དེ་བྱུང་བ་ཡིན་ན་ཨ་ནི་དེ་ཕུན་སུམ་ཚོགས་པ་ཡག་པོ་ཆགས་ཡོད་རེད། ད་དཔེར་ན་ཆ་བཞག་སོང་ན་ད་ལྟ་དེ་འདྲ་ཡོད་རེད། དཔེར་ན་ང་ཚོ་དེ་གི་ཆེད་ལས་ཟློས་གར་ཚོགས་པ་དེ་འདྲ་དང་དེ་ཚོས་དེ་འདྲ་ཞིག་བཟོས་འདུག་ག་བོད་ཀྱི་དཔེར་ན་རོལ་མོ་སྣ་ཚོགས་མཉམ་དུ་དཀྲོལ་ཡས་དེ་འདྲ་མང་པོ་ཞིག་བཟོས་ཡོད་རེད། ཁག་ཅིག་ག་རེ་ཟེར་སོང་། སྤྱིའི་ཆ་ནས་ཁོ་གྲུབ་འབྲས་ལེགས་པོ་ཐོབ་ཡོད་རེད། ཡིན་ནའི་ག་རེ་ཟེར་ན་ད་ཅིག་ཞིབ་ཕྲ་མར་ལྟ་དུས་ཙམ་ནས་དེ་ཚོའི་ནང་ལ་ལས་སྐྱོན་དེ་འདྲ་མཐོང་གི་འདུག་ག་སྐྱོན་ག་རེ་མཐོང་གི་ཡོད་རེད་ཟེར་སོང་ན། དཔེར་ན་ང་ཚོ་སྲོལ་རྒྱུན་གྱི་རོལ་མོ་ལ་ཡ་ཞིབ་འཇུག་བྱེད་རྒྱུ་ཅིག་ཅུང་ཟད་མ་འདང་། གཉིས་ནས་ག་རེ་ཟེར་ན། ཆོས་ལུགས་རོལ་མོ་ལ་ག་རེ་ཟེར་ན་ཅིག་གི་རྒྱུས་མངའ་དེ་ཙམ་མེད་པའི་སྒོ་ནས་མར་བརྩམས་བྱའི་ནང་བླུགས་ཡོང་དུས་ཙམ་ནས་ག་རེ་བྱེད་དགོས་རེད་ཟེར་སོང་ན། ཁོ་ཏག་ཏག་དེའི་གི་གཞུང་ལུགས་དང་འགལ་བ་དེ་འདྲ་ཡོང་གི་འདུག་ག་དཔེར་ན་ཆ་བཞག་སོང་ན་རྒྱ་གླིང་བཏང་སར་རྐང་གླིང་བཏང་དགོས་ཡོང་བའི་བཟོ་འདྲ། རྐང་གླིང་བཏང་སར་རྒྱ་གླིང་བཏང་དགོས་ཡོང་བའི་བཟོ་འདྲ་དེ་འདྲ་རེད། ང་ཚོ་སྲོལ་རྒྱུན་གྱི་རོལ་མོ་ཆ་བཞག་སོང་དེ་འདྲ་རེད་བ། ད་ཁོ་དཔེར་ན་ཆོས་ལུགས་རོལ་ཆ་དེ་ཚོ་ཡིན་ན་སྒྲིག་གཞི་དེ་ཚོ་ཚགས་དམ་པོ་ཞེ་དྲག་ཡོད་རེད། སྒྲིག་གཞི་ག་འདྲ་ཡོད་རེད་ཟེར་ན། དཔེར་ན་རྒྱ་གླིང་ཆ་དགོས་ཀྱི་ཡོད་ན་ཨ་ནི་དུང་ཆེན་ཆ་དགོས་ཀྱི་ཡོད་རེད། རྐང་གླིང་ཆ་དགོས་ཀྱི་ཡོད་ན་ཨ་ནི་དུང་ཆེན་ཆ་དགོས་ཀྱི་ཡོད་རེད། འདུག་སེ་རེད། དེ་སོང་ད་ག་ཟེར་ན་ཁོ་ལ་ཡ་དེ་ལས་རྣམ་གཞག་ག་རེ་ཡོད་ཟེར་ན། ཞི་བའི་རོལ་མོ་དང་དྲག་པོའི་རོལ་མོ་ཟེར་དེ་ཡོད་རེད། དཔེར་ན་མང་ཆེ་ཆོས་ལུགས་རོལ་ཆ་དེ་ཚོ་ག་རེ་ཟེར་ན་མང་ཆེ་བཏང་ཚུལ་ལས་བཞི་བསྟུན་བཏང་དགོས་རེད། ཞི་བ་རྒྱས་པ་དབང་དྲག་པོ་ཟེར་ལས་བཞི་དེ་བསྟུན་བཏང་དགོས་རེད་བ། དེ་བཏང་ཚུལ་དེ་ནས་ཞི་བའི་རོལ་མོ་ག་ཚོད་ཡོད་རེད། དྲག་པོའི་རོལ་མོ་ག་ཚོད་ཡོད་རེད། རྒྱས་པའི་དེ་ལས་བཞི་དཔེར་ན་དེ་འདྲ་གི་དེ་བྱས་པའི་ཆོ་ག་སྤེལ་བའི་སྐབས་ལ་ག་རེ་བཏང་དགོས་རེད། དེ་དང་དེ་འདྲ་བ་མང་པོ་ཡོད་རེད། ད་དེ་ཚོ་མ་ཤེས་པ་བྱས་ཨ་ནི་ག་རེ་ཟེར་ན་ཞི་རྒྱས་གང་ག་སྤྲད་བྱས་བཏང་ཚུལ་ཡོད་ཟེར་ན། ཨ་ནི་འཛིང་འགྲོ་གི་ཡོད་རེད་བ། རིག་གནས་ཀྱི་དེ་ཅིག་ཡོད་རེད་བ། ཁོ་ལ་གང་ཟེར་ག་ཅིག་ཐབས་ལམ་ཅིག་ཡོད་རེད་བ། དེ་གསལ་པོ་ཡོང་གི་ཡོད་མ་རེད། དེ་གསལ་པོ་ཡོང་གི་མི་འདུག་ཟེར་ག་རེ་ཡོད་ཟེར་ན། དེ་ནི་གཞུང་ལུགས་ཕར་འཛིང་འགྲོ་དུས་ཟེར་ནས་མ་གི་ཅིག་གི་ཁོ་མཚོན་བྱ་གང་ཞིག་མཚོན་པའི་སྐབས་ལ་མཚོན་ཡས་དེ་ག་གབ་ཅིག་ལོག་འགྲོ་གི་རེད། གབ་ཅིག་ལོག་སོང་ན་ཁོ་ག་རེ་ཟེར་སོང་དེ་ནི་སོ་སོའི་ནམ་རྒྱུན་གྱི་སོ་སོའི་ནང་ལ་ག་ས་བརྩམས་བྱའི་ནང་ལོགས་ལ། མ་ཤེས་ཡས་དེ་དང་། དངོས་སུ་བ་གའི་དོན་བཞག་པ་དེ་ཨ་ནི་ཏག་ཏག་མ་བསྡད་པ་རེད་བ། ཡག་པོ་ཡོད་མ་རེད། དེ་ཚོ་དོ་སྣང་བྱེད་ཡ་ཁག་ཆེན་པོ་རེད། དེ་ནས་ཁྱེད་རང་ཚོ་སྔོན་མ་ནས་མཐོང་མྱོང་ཡོད་རེད་དོ། ཨ་ན་ཅིག་གི་བོད་ཀྱི་ཆོས་ལུགས་རོལ་དབྱངས་དེ་མཉམ་པོ་དཀྲོལ་བཞག་པ་དེ་འདྲ་དང་དེ་འདྲའི་སྐོར་དེ་འདྲ་མཐོང་ཡ་ཡོད་པ་དེ་རེད། ད་དེ་ས་ཡང་ཁག་ཅིག་འདི་འདྲ་འདུག་ང་ཚོ་ཅིག་གི་ཨ་ད་ཇོ་ནང་གི་ཨ་ད་དེ་འདུག་གཙང་པ་དགོན་པ་ལ་སོགས་པ། དེ་ཚོའི་ནང་ལོགས་ལ་ག་རེ་ཟེར་ན་ཇོ་ནང་ཧྥན་ཡིང་ཟེར་བྱས་ང་ཚོ་རྒྱ་སྐད་ལ་དེ་ཟེར་གི་འདུག་ད་ག་ཚོད་ཀྱི་ཇོ་ནང་གི་ད་ལྟ་རོལ་དབྱངས་སྐོར་དེ་ཡང་ཅིག་ཁོ་རང་ཚོ་རང་གི་དགོན་པའི་ཨ་ནི་དགེ་འདུན་པ་ཚོས་ག་རེ་ཟེར་སོང་ན་སོ་སོ་སོ་ཆགས་སྡང་ཞིག་སྔོན་མ་རང་གི་ཆ་རྒྱུན་ཞིག་བཞག་སྒྲིག་བཞག་པ་བྱས་བྱས་དེ་འདྲའི་སྐོར་དེ་མར་འཁྲབ་སྟོན་བྱེད་ཀྱི་འདུག་དེ་ཚོ་ཡག་པོ་ཞེ་དྲག་འདུག་ཁོ་གང་ཚོ་ཁུངས་དང་ལྡན་པ་ཡོད་རེད། ཁུངས་དང་ལྡན་པ་ཡོད་དུས་ཙམ་ནས་གཞི་ནས་ག་རེ་ཟེར་སོང་ན། ད་རྒྱལ་ནང་གི་ས་ཆ་ཁག་ལ་ཨ་ནི་འཁྲབ་སྟོན་བྱེད་གར་ཕྱིན་པ་ཡིན་ནའི་འདྲ། ད་སློབ་གྲྭ་ཆེ་ཁག་དང་དེ་ཚོ་ལ་འཁྲབ་སྟོན་བྱེད་གར་ཕྱིན་པ་ཡིན་ན་ཁོ་ལ་གདེང་འཇོག་ཡག་པོ་ཐོབ་ཀྱི་འདུག་ག་གདེང་འཇོག་ཡག་པོ་ཐོབ་པའི་རྒྱུ་མཚན་གང་ཟེར་ན་ཁོ་གཅིག་ལྟ་དུས་ཙམ་ནས་ཁོ་ལ་རིག་པའི་གཞུང་ལུགས་ཀྱི་གཏིང་འདེགས་པའི་ཚུགས་པོ་ཡོད་པ། ཁོ་ལ་སྲོལ་རྒྱུན་གྱི་དཔེ་ལས་དེ་གས་ཀྱི་ཉམས་དེ་མ་ཉམས་པ། དེ་འདྲས་དེ་ཡོད་རེད་བ། དེ་སོང་ཙང་དེ་དགའ་པོ་བྱེད་ཀྱི་འདུག་ག་དེ་རེད། དེ་ཡང་རྐྱེན་གཞན་ལས་བྱུང་བའི་རོལ་མོ་ལ་དགོངས་འབུད་རྡུང་དཀྲོལ་གསུམ་ཡོད་ཅིང་། འབུད་པའི་རོལ་མོ་ལ་དུང་དང་རྒྱ་གླིང་རྐང་གླིང་སོགས་དང་། རྡུང་བའི་རོལ་མོ་ལ་རྔ་དང་སྦུབ་སོགས། དཀྲོལ་བའི་རོལ་མོ་ལ་སྒྲ་སྙན་དང་པུས་མོ་སོགས་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས་ཁམས་བཟང་། ད་ཅི་རྒན་ལགས་གསུང་ཡ་ཟེར་སོང་ན་བོད་ཀྱི་རོལ་ཆ་ལ་ཡོད་སོང་ན་འབུད་རྡུང་དཀྲོལ་གསུམ་གསུངས་སོང་བ། ཡང་ཁ་ཤས་ཟེར་སོང་མི་རིགས་གཞན་པ་ལ་རོལ་ཆ་ལ་ཡོད་དུས་འབུད་རྡུང་དཀྲོལ་གསུམ་མ་གཏོགས་པ་ད་རུང་འཐེན་ཟེར་ཅིག་གསུངས་འདུག་བ། དེ་འདྲ་སོང་ཡིན་སོང་ན་ང་ཚོ་བོད་རོལ་ཆ་ལ་འཐེན་ཟེར་ག་དེ་ཡོད་མ་རེད་བས། ད་དེ་འདི་རེད་རེད། སྤྱིར་བཏང་བྱས་ན་ང་ཚོ་རོལ་ཆའི་ནང་ལ་འབུད་རྡུང་དཀྲོལ་གསུམ་དེ་བོད་ཀྱི་རེད་པ། རོལ་ཆ་རེད། དེའི་ནང་ལ་ག་རེ་ཟེར་ན་གཙོ་བོ་འབུད་རྡུང་དཀྲོལ་གསུམ་བཤད་དགོས་པ་རེད། འབུད་རྡུང་དཀྲོལ་གསུམ་དེ་ག་རེ་ཟེར་ན་གཙོ་བོ་བྱ་ཚིག་སྒང་ནས་ཡོད་པ་རེད་པ། དེ་རེད། ད་ངས་བཤད་སོང་ཨ། ད་ང་ཚོ་དཀྲོལ་གྱི་ནང་ལོགས་ལ་འཐེན་པ་དང་དཔེར་ན་འཐེན་ནས་དཀྲོལ་ཡས་ཡོད་རེད་པ། དཔེར་ན་ང་ཚོ་པི་ཝང་ལ་སོགས་པ་འཐེན་ནས་དཀྲོལ་ཡས་དེ་དང་། དེའི་སྐོར་སོར་མོས་དུས་སུ་དཀྲོགས་ནས་དཀྲོལ་ཡས་ཡོད་རེད་པ། དེ་གཉིས་ཀ་དཀྲོལ་གྱི་ནང་འགྲོ་གི་རེད། པི་ཝང་དཀྲོལ་བ་ཟེར་གི་རེད། པི་ཝང་དཀྲོལ་བ། ཨ་ནི་ག་རེ་ཟེར་སོང་ན་ཅིག་གི་སྒྲ་སྙན་དཀྲོལ་བ་འདུག་ཟེར་བ་དེ་ནང་འགྲོ་བ། ད་ཡིན་ན་ད་ལྟ་ཅིག་གི་ད་ལྟ་དེ་འདྲ་ཡོད་རེད་པ། དེ་ནས་ཀྲུང་གོའི་ད་ལྟ་དེ་འདྲ་འདུག་ག་མི་རིགས་ཀྱི་རོལ་ཆའི་དབྱེ་ཚུལ་ནང་ལོགས་ལ་རྒྱ་སྐད་ནང་ལོགས་ལ་དེ་འདྲ་བཤད་ཀྱི་འདུག་ག་དེ་ག་རེ་ཟེར་ན་吹管乐器ཟེར་གི། ཨ་ནི་拉弦乐器ཟེར། ཨ་ནི弹拨乐器ཟེར། དེ་ནས་ག་རེ་ཟེར་ན་དར་ཇི་ཡོད་ཅེས་ཟེར་བ་དེ་འདྲ་བཤད་ཡོད་རེད། དེ་ནང་ལ་ལ་ཞོན་དེ་དང་དང་པོ་གཉིས་རིགས་ཁག་ཁག་ལ་དབྱེ་བྱས་བྱས་ཨ་ནི་དབྱེ་བ་བཞི་ལ་ཕྱེ་དགོས་པ་རེད། ད་དེ་ང་ཚོའི་བོད་ཀྱི་ད་ལྟ་ང་ཚོ་སྐད་ཀྱི་འགྲོ་ལུགས་ཡིན་ནའི་འདྲ། འདི་འདྲ་བལྟས་པ་ཡིན་ན། དཔེར་ན་ལ་ཞོན་ཡིན་ནའི་འདྲ། དང་པོ་ཡིན་ནའི་འདྲ། དེ་ཚོ་གང་ག་ཚོ་སྤྲོ་བའི་རོལ་མོ་འགྲོ་གི་རེད། སྤྲོ་བའི་རོལ་མོ། དེ་རེད། ད་དེ་སོང་ཙང་ང་ཚོ་བོད་ནམ་རྒྱུན་ཡིན་དུས་ཙ་ནས་བོད་འབུད་རྡུང་དཀྲོལ་གསུམ་ཟེར་བ་རེད། དེ་རེད། སྤྱིར་བོད་ཀྱི་རོལ་མོ་ལ་ཆ་སྒྲིག་གི་རོལ་མོ་མང་པོ་ཡོད་པ་སྟེ། རྔ་འབུད་གཉིས་ནི་བཟའ་ཚོ་ལྟར་ཨ་ཅེ་ལྷ་མོའི་འཁྲབ་སྟོན་སོགས་ལ་བེད་སྤྱོད་ཅིང་། རྔ་ཡི་རྗེས་སུ་སྦུབ་འགྲོ་བ་དང་། དེ་བཞིན་དུ་ཆོས་ལུགས་རོལ་ཆ་ལའང་ཞི་དྲག་ཟུང་འབྲེལ་བྱེད་པ་རྒྱ་གླིང་ཆ་གཅིག་ལ་དུང་ཆེན་ཆ་གཅིག་སོགས་གཏན་འཁེལ་གྱི་སྒྲིག་གཞི་ཞིག་ཡོད་པ་ཡིན། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས། ངས་དྲི་བ་ཡིན་གྱི་ན། བོད་ཀྱི་སྲོལ་རྒྱུན་གྱི་རོལ་ཆ་དང་དེང་རབས་ཀྱི་རོལ་ཆ་གཉིས་ཀ་མཉམ་སྤྱོད་བྱེད་ཐུབ་ཡོད་ནི་ཨེ་རེད། ད་དེ་འདི་འདྲ་རེད། བོད་ཀྱི་སྲོལ་རྒྱུན་རོལ་ཆ་དང་དེང་རབས་རོལ་ཆ་གཉིས་མཉམ་པོ་དཀྲོལ་ཡ་དེ། འདི་མཉམ་པོ་དཀྲོལ་ན་འགྲིག་རེད། མཉམ་པོ་དཀྲོལ་ན་འགྲིག་རེད་དེ་ག་འདྲས་སེ་དཀྲོལ་དགོས་རེད་ཟེར་སོང་ན། བོད་ཀྱི་སྲོལ་རྒྱུན་རོལ་ཆ་དེ་བེད་སྤྱོད་བྱས་པའི་སྐབས་སུ་བརྩམ་བྱ་དེ་ནང་ལ་བེད་སྤྱོད་བྱས་པའི་སྐབས་སུ་ན་ག་རེ་ཟེར་ན། བརྩམ་བྱ་དེ་དགོས་པ་བལྟས་བྱས་ཨ་ནི་སྲོལ་རྒྱུན་རོལ་མོའི་གཞུང་ལུགས་དང་མཐུན་པའི་སྒོ་ནས་ཕར་བེད་སྤྱོད་བཏང་ན་ཨ་ནི་ཡག་པོ་རེད། དེང་རབས་དེ་ད་ག་རེད། དེང་རབས་རོལ་མོ་དེ་ག་རེ་ཟེར་སོང་ན་སྲོལ་རྒྱུན་གྱི་རོལ་མོ་དང་མཉམ་པོ་དཀྲོལ་དུས་ཙམ་ནས་ཨ་ནི་འདིས་མི་རིགས་ཁྱད་ཆོས་མཚོན་ཐུབ་ཀྱི་འདུག་ག་མི་འདུག་ག་དེང་རབས་རོལ་མོ་དེ་མི་རིགས་ཁྱད་ཆོས་མཚོན་ཐུབ་ཀྱི་ཡོད་ན་ཚུར་ལེན་ན་འགྲིག་གི་རེད། དཔེར་ན་ང་ཚོ་བོད་ཀྱི་རོལ་མོ་ཆ་བཞག་ཡིན་ན་དེ་རེད་ཡོད་རེད། རོལ་མོའི་རྣམ་གྲངས་ཁག་ཅིག་ང་ཚོ་བོད་པ་རང་ནས་བྱུང་བ་མ་རེད། ཕྱི་ལོགས་ལ་ཡོང་བ་དེ་འདྲ་ཡོད་རེད། དཔེར་ན་ཡང་ཅིན་སོགས་དེ་འདྲ་རེད་བ། དེ་ཚོ་རིགས་དེ་ཚོ་ཁག་ཅིག་ག་རེ་ཟེར་ན་ཕྱི་ལོགས། དཔེར་ན་གན་ཇག་སོགས་དེ་ཕྱི་ལོགས་ཡོང་རེད་བ། ཡང་ཅིན་སོགས་དེ་ཕྱི་ལོགས་ལ་ཡོང་རེད་བ། ཨ་ནི་རོལ་མོའི་རིགས་དེ་འདྲ་ཡོད་རེད། དཔེར་ན་ཡང་ཅིན་སོགས་དེ་ཕྱི་ལོགས་ལ་ཡོང་བ་རེད་དེ། ད་དེ་རྡོ་རིང་བསྟན་འཛིན་དཔལ་འབྱོར་སྒམ་ཚ་ལ་ཨ་ནི་ཁོ་རང་གི་དེ་ཡར་རྒྱ་ནག་ནས་བསྣམས་ཕེབས། ཁོ་རང་ཕ་གིའི་ཡང་ཅིན་དེ་ཚོ་སྦྱངས་ན། གཞི་ནས་ག་རེ་ཟེར་ན་ཡར་ཕེབས་བྱས་བྱས་ཨ་ནི་སྟོད་གཞས་ནང་མའི་རོལ་མོའི་ནང་ལོགས་ལ་ཨ་ནི་ཡང་ཅིན་དང་ཁྲི་གླིང་། ཨ་ནི་མངའ་རིས་ཀྱི་སྒྲ་སྙན། གླིང་བུ། དེ་རིགས་ཅིག་ཡོད་རེད་བ། དེ་གས་དཀྲོལ་བའི་རྣམ་པ་དེ་དུས་ཚོད་དེ་ཁོ་རང་གསར་གཏོད་གནང་བའི་གསུངས་པ་རེད། དེ་སོང་དུས་ཙམ་ན་ཡང་ཅིན་དེ་ག་ས་སྐབས་དེ་དུས་ཁོ་རང་གིས་བསྣམས་ཕེབས་དེ་རྒྱ་ནག་བསྣམས་ཕེབས་རེད། ད་རྒྱ་ནག་ལ་ཡང་ཅིན་དེ་ག་ནས་བྱུང་བ་རེད་ཟེར་སོང་ན་ཕྱི་ལོགས་ནས་བྱུང་བ་རེད། པ་སི་རྒྱལ་རྒྱུད་ནས་བྱུང་བ་རེད་བ། དེ་རེད། སྐབས་དེ་དུས་བོད་ལ་ང་ཚོ་ཡང་ཅིན་ཡོང་སྟངས་ལ་ཆ་བཞག་ན་ཡང་ཅིན་དེ་ཡོང་སྟངས་དེ་ག་ནས་ཡོང་གི་རེད་ཟེར་སོང་ན། གཅིག་གིས་ད་འདི་གི་ཡོང་ས་ཅིག་ཡོད་རེད་བ། ཁ་ཅིག་རྒྱ་གར་བརྒྱུད་ནས་ཡོང་གི་རེད། ཚོ་དོ་ཁོ་ཐག་ཉེ་ཡོད་རེད་བ། ཡིན་ནའི་ག་རེ་ཟེར་ན་ཡང་ཅིན་འདི་དཀྲོལ་ཡས་ཀྱི་རྣམ་པ་དང་སྲོལ་གཏོད་ཡས་འདི་རྡོ་རིང་བསྟན་འཛིན་དཔལ་འབྱོར་གྱིས་ཨ་ནི་སྒམ་ཚང་ལ་ཁོ་རང་ཕར་པེ་ཅིན་ཕེབས། ཨ་ནི་ཕ་གིར་བཞུགས་པའི་སྒམ་ཚང་ག་རེ་ཟེར་ན་འདི་བྱས་པ་རེད། ད་འདི་ལོ་རྒྱུས་ཀྱི་གནས་ཚུལ་དེ་ཁྱེད་རང་ཚོ་ངས་དེ་བཤད་ཀྱི་མ་རེད། ཁྱེད་རང་ཚོ་རྡོ་རིང་པཎྜི་ཏའི་རྣམ་ཐར་དང་དེ་ཚོ་བལྟས་ན་འདི་ནང་གསལ་པོ་ཡོད་རེད། ཕ་གིར་ཁོ་རང་ཚོ་བསྡད་པའི་སྒམ་ཚང་ལ་ད་འདི་དུས་ཚོད་དེ་ཟླ་བ་མང་པོ་བསྡད་པ་རེད་བ། བསྡད་པའི་སྒམ་ཚང་དེ་ནས་ཡང་ཅིན་སྦྱངས་གནང་འདུག་ཨ་ནི་འདི་སྦྱངས་ཡོད་རེད། ཧྲེང་ཟེར་འདུག་རྒྱ་ནག་ཤིང་ཟེར་བ་དེ་ན། དབང་པོ་ལག་པའི་དབྱིབས་ཅན་གྱི་ཨ་ནི་འདྲ་བའི་ཧྲེང་དང་། གཉའ་ཁྲི་འདྲ་བ་ཡང་ཅིན་ཟེར། ཡང་ཅིན་འདི་གཉའ་ཁྲི་འདྲ་བ་ཅིག་ཡོད་རེད། དེ་དུས་ཆེན་པོ་ཞེ་དྲག་ཡོད་མ་རེད། དེང་སང་ཡང་ཅིན་ཆེན་པོ་འདུག་དེ་དུས་སྒ་གཉིས་རེད། ཡང་ཆེན་པོ་ཞེ་དྲག་ཡོད་མ་རེད། ཡང་ཅིན་དེ་ཚོ་སྦྱངས། ཨ་ནི་འདི་གས་ཡར་བསྣམས་ཕེབས་བྱས་ང་ཚོ་བོད་ཀྱི་རོལ་མོའི་ཨ་ནི་ནང་ལ་བླུགས་བྱས་བྱས། བླུགས་པ་མ་ཟད་ཨ་ནི་སྟོད་གཞས་ནང་མའི་རོལ་ཆའི་ནང་གི་གཙོ་བོ་ཆགས་བསྡད་ཡོད་རེད། དེ་ག་རེ་འདི་དང་འདྲ་བའི་ང་ཚོ་དེང་སང་གི་ད་དེང་རབས་ཀྱི་རོལ་མོ་དང་། ཨ་ནི་སྲོལ་རྒྱུན་རོལ་མོ་གཉིས་མཉམ་པོ་བེད་སྤྱོད་བྱེད་པའི་སྒང་ཙམ་ལ་བེད་སྤྱོད་བཏང་མཁས་པོ་བྱུང་ན་འདི་ལྟ་བུ་འབྱུང་གི་རེད། དེང་རབས་ཀྱི་རོལ་མོ་དཔེར་ན་ཕྱི་ལོགས་ལ་ཡོང་བའི་རོལ་མོ་ཡིན་ན་འདྲ་ག་འདྲ་ཡིན་ན་ད་ང་ཚོ་མི་རིགས་ཅན་དུ་བསྒྱུར་ཐུབ་ན་རྩེ་རྩེ་གྲས་རེད་བ། དེ་མ་ཡིན་པ་བྱས་ཕྱི་ལོགས་དེ་དེའི་ནང་ལ་ཆ་མཐུན་ཡོད་བྱས་ང་ཚོ་སྲོལ་རྒྱུན་དེ་ཡག་པོ་མ་བྱས་དེའི་ནང་ལ་གང་བྱུང་མང་བྱུང་བླུགས་པ་ཡིན་ན་ཨ་ནི་ཡག་པོ་རང་ཡོད་མ་རེད་དེ། འདི་འཛིང་འགྲོ་གི་རེད། འཁྲུལ་འགྲོ་གི་རེད། ཡག་པོ་ཡོང་མ་རེད། སྤྱིར་བོད་ཀྱི་རོལ་མོ་ལ་འབུད་རྡུང་དཀྲོལ་གསུམ་ལས་འཐེན་པའི་རོལ་མོ་ཞིག་ལོགས་སུ་དབྱེ་མེད་ཀྱང་། ས་པཎ་གྱི་རོལ་མོའི་བསྟན་བཅོས་དང་འཇམ་དབྱངས་དབང་པོའི་རོལ་མོའི་བསྟན་བཅོས་གཅེས་བཤད་ཀུན་འགྲོ་སོགས་ལས་འཐེན་པའི་རོལ་མོ་ཚང་མ་དཀྲོལ་བའི་རིགས་སུ་བསྡུས་ཡོད། རྔ་དང་སྦུབ་གཉིས། རྔ་དང་སྦུབ་གཉིས། རྔ་དང་སྦུབ་གཉིས་དེ་ག་རེ།